ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་བསྐྱར་ཀོ་ལེཇ་ལ་སླེབས་འདུག་ཡ། ག་ཅི་ལབ་པ་ན་ད་དེ་རིང་ད་ཕལ་ཆེར་ལོ་འདི་གི་མཐའ་མ་འགྲོ་ཆགས་འགྲོ་གི་རེད་བསམ་གྱི་འདུག་ཡང་ཡིག་ཆ་ཁ་ཤས་ཀྱང་འགྲོ་ཆོས་ག་རེ་སེ་མི་སི་ཊར་མཇུག་མ་ལ་ཡ། ཨ་ནི་མཐོ་སློབ་ནང་ལ་ལས་ཀ་བྱས་ག་ཅི། ཨ་འདི་ཕོམ་འགྲོ་ཁ་ཤས་ཤིག་ཀྱང་དགོས་འདུག་ཨོ་དེ་ཚོ་ཀྱང་ག་ལས་དུས་ཨ་མཉམ་དུ་ཡ་དེ་རིང་སྤུ་གུ་མང་པོ་ཞིག་ད་ཕ་གི་ལ་ད་གུང་སེང་འགྲོ་ནི་དེ་ཚོ་ད་ཕི་དེ་ཚོ་གུང་སེང་འགྲོ་དེ་ད་ཁ་སང་ཡིན་པས་ནས་ཆག་པ་ཞིག་དེ་མ་འགྲོ་སུ་ཡིན་དེ་ཙམ་པ་ལ་ཡ་ད་དགུན་ཁ་ཡི་གུང་སེང་པ་སང་ཚང་མ་འགྲོ་ཚར་བྱས་མཐོ་སློབ་ནང་ལ་ཏོག་ཙམ་ཅིག་སྟོང་ལྷང་ལྷང་འགྲོ་ཅི་རེད་ཤག་ད་དངོས་གནས་དགུན་ཁ་སླེབས་ཤག་ད་དེ་གངས་བཏང་གི་འདུག་བ་རྣམ་པ་ཚོ། ཡིག་ཆ་དེ་ཚང་མ་ཏག་ཏག་འགྲོ་ཞིག་འགྲོ་ཟིན་ཅི། ཨིན་ཇི་མ་རེད་ཟེར། ང་ཚོ་ཨེ་ཤི་ཡན་ལུགས་ཟིན་རྒྱུ་ཨ་ཅེ་ལ་སེམས་པ་བཟང་པོ་ཞིག་ཁེལ་སོང་ཨ། སྙིང་རྗེ་འགྲེལ་བཤད་ཡག་པོ་ཞུ་རྒྱག་སྟེ་བྱས་དེ་བྱས་ནས་འདི་འདྲ་བྱས་ལ་ནི། ཧོབ་ཏུ་མི་ལ་ང་དེ་དྲན་སོང་མི་འདི། སློབ་ཕྲུག་ཡིན་ལ་འོ་ར་ད་དོ་ལ་སློབ་ཕྲུག་ཡིན་པའི་བཟོ་འདྲ་ཞིག་འདུག་བི་ལོག་གར་ཡིན་པའི་བཟོ་འདྲ་ཞིག་འདུག་རྣམ་པ་ཚོ་གཅིག་ལ་དང་ཁྱེད་ནང་ལ། Student no no ཡ་རེད་ཤི་ར། Vlogger yes yes ཆོ་ཡིན་ཟེར་ད་ང་། དེ་ད་སྟོང་པ་རེད་ཤི་ད་མི་འདི་ད་ཀེམ་པས་འདི་ག་ས་ང་རང་རང་ག་ཅིག་ཡིན་ལ་ནས་འགྲིག་ཡིན་ཟེར། ཨ་ཡ་ཡ་ཡ། ད་ཁོ་ཚོ་གི་འདི་ལ་པི་ཡ་ནོ་འདྲ་ཞིག་བཏང་ཡ་ཡོད་རེད་ག་དེ་དཔེ་ཞིག་བཏང་བསམ་ས། རུམ་ནམ་བར་4་དེ་ཆུ་ཚོད་1་རིང་ག་ལ་གཅིག་ལས་ཡིན་པ། རྣམ་པ་ཚོ་ཞིག་སྟོན་གར་བྱས་འདུག་ནང་ལ། དེ་ལ་གཞས་བཏང་ཡིན་པ་འགྲོ་ཆགས་སོང་ད། ད་འདི་ནང་སྐད་ག་ཚོད་རྒྱག་རྒྱག་ད་སུ་གང་བྱེད་ཁུག་མ་དང་ལས། སའི་ལ་ཡ་སའུན་ཌི་ཨེབ་ཛོརབ་བྱས་ད་ཚང་མ་བཞག་ཡོད། ཁོང་ཚོས་འདི་ལ་གའིཌ་ཅིག་བཞག་ཤག་སའུན་ཌི་ཨ་ཡ་བེད་སྤྱོད་བཏང་ཡིན་ན་ག་རེ་བྱེད་ལ་ཤ། Please do not take this out. Okay. ཤ་ཤ་ར་གའིཌ་འདི་ཚོ་ལྟ་གོ་མ་རང་ཚོ་ཚོད་ལྟ་བྱེད་ཅིག་སྦྱང་ནི་འདི་འདྲ་ར་ཤེས་འགྲོ་གི་རེད་ཆེ་ཡ། A few moments later. ངེད་ཀྱི་འཇོན་ཐོ་པར་འདི་ལ་ཡ་ཡིག་ཆ་འདི་གོ་མར་ལྟ་གོ་མར་ལག་བྱེད་ས། མགོ་ཚོས་མི་འདུག་སྐད་འདི་ནང་ལ་ལས་ཀ་ག་རེ་ག་རེ་བྱས་ཡོད་མེད། ཅིག་ལྟ་ན་མ་ཤེས་ཡོང་གི་མི་འདུག Required data notification notice. What is this? ཡ་ད་མ་ད་བྱེད་བྱེད་ནི་ར་ཨ་ནི་ད་ལགས་ལ་ཡོང་སོ་ད་དེ། ཡིན་ཡང་ད་འདི་དེ་མའུ་སི་དེ་ཡོད་རྙོག་དྲ་ཚ་བོ་ཞིག་འདུག་ཡ། Oh, this one. Okay, got it. Hello, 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 hello. I'm just checking whether this mic is working. I'm just checking whether this mic is working. Just to see, just to explore, just to learn how to record a song. Checking time, checking time, checking time. Hello, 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 hello. I'm just checking whether this mic is working. I'm just checking whether this mic is working. Just to see, just to explore, just to learn how to record a song. Okay, not bad. ཨོ་སྟོ། Hello, hello, wait, yes, stop, stop, hello. Stop, stop, stop. ཚ་ར་ལ་ཚ་ར་ལ་ཚ་ར་ལ། Yes. ད་ག་རེ་ཨེཌ་བྱེད་དགོས་རེད་ལབ་ན། ད་ང་ཚོ་གི་འདི་ལ་ཌྲམ་གཅིག་དང་གི་ཊར་གཅིག་ཨེཌ་བྱེད་དགོས། གི་ཊར་དེ་ཨིན་པུཊ། ཨོ་ཁེ། པི་ཡ་ནོ་གཅིག་འདུག་པི་ཡ་ནོ་གཅིག་ཨེཌ་བྱེད་དགོས་འདུག Let's see. MIDI, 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 USB ཅི་ཅི་མི་ཅི་ཅིག་ལ་ཤི་ར། Let's see. འདི་ཀི་བོཌ་འདི་ག་འདྲ་བྱེད་དགོས་འདུག་བ་ལས་འདི། འདི་ལ་མི་འདུག་ད་ཀི་བོར་འདི་ལ་ཐོན་ཡ་མི་འདུག་ཆར་པ་ཡག་པོ་བཏང་ཤག་ཆར་པ་ལ་གངས་ཡག་པོ་བཏང་ཤག་ཨ་ལས་ད་ཊོབ་ལ་ལྟ་ག་འགྲོ། རྣམ་པ་ཚོ་ད་ང་ཚོ་འདི་ཊོབ་དེ་ལ་ལྟ་ག་འགྲོ། ཊོབ་ནི་མ་ལྟ་ཡི་ར་ཡག་པོ་འགྲོ་མཐོང་གི་རེད། སྙིང་རྗེ་པོ་འགྲོ། Let's see. འདི་ཕལ་ཆེར་ཨོན་ཡིན་གྱི་རེད་གང་གང་། ནམ་རྒྱུན་ན་འདིའི་གཡོན་དུ་བ་ལ་སྤུ་གུ་མང་པོ་བསྡད་དེ་རིམ་ནས་ལྟ་མི་འདུག་ཚང་མ་གུང་སེང་འགྲོ་སོང་ཙང་ཕ་གི་ལ་ཁ་ཤས་ཤིག་མི་འདུག་ལབ་ན། ཡ་ཏེས་ཅིག་དེ་རང་ནི་འགྲོ་བཞག་པ་བསམ་ས་མ་ནང་ལ་སྐར་མ་10་15་ས། ཨན་ཀི་ཀྱི་མ་ལ་མོག་མོག་ལོགས་ཀ་ཅིག་བཟོས་ཤག་ཅེ། གཉིས་གཉིས་སུ་འདུག་འདི་ལེན་འདི་ལེན་འདི་ལེན་འདི་ཅེ་ཨ་ལེ་རེ། སེམས་པ་མོག་མོག་བྱས་སུ་ར་ན་སོ་རི་ཤེ་ཤེ། ཨེ་ཡོ་ཉང་སྟ། རེ། འདི་མི་འདུག་ཨ་ནི། ཧ་གོ་མི་འདུག་གེ། ཧ་གོ་མི་འདུག་གེ། ཨ་ཧ། དེ་རིང་ད་མོག་མོག་ཡི་སྒུག་དེ་ཡོད་ད་བསམ་གོ་ར་མ་ས་ཨ་ཅག་ཁ་ལག་ཟ་ཤོག་ཨ་ལ་ས་ཨ་ཅག་ཕོན་ལས་ཙམ་པ། ཇི་མ་ཕ་ཆོ་ནི་ཁ་ཡི་མི་འདུག་བ་ལེ། ཨ་ཉག་ཙི་ནང་ད་ཧ་གོ་གི་ཡིན་རེད་གེ། ཡེས། ད་དེ་རིང་དངོས་གནས་ཁོ་རང་མོག་མོག་སི་པེ་ཤལ་ཅིག་ཟ་ཅིག་ཉལ་ཡ་རེད་ཤག་ལ་ཡིན་ད། ཨ་ཅེ་ད་ཅེ་ཅེ་ད་ཁོང་ཚང་མ་ཕ་གི་ལ་བི་ཟི་རེད་ཤག་པ་ཅིག་ལ་དེ། ད་ང་དེ་མགྲོན་པོ་གཙོ་བོ་ཡིན་པའི་ཁོ་ར་རེ་བ་ཕྱིན་ནས་དེ་ལ་བསྡད་དེ་ཡོད་ད། ཨོ་ཡ་རྣམ་པ་ཚོ་ད་དེ་རིང་གི་བི་ལོག་དེ་ད་ག་ཞིག་ལ་མཚམས་བཞག་ཡིན། ད་ལྟ་རང་མོག་མོག་ཞིམ་ཐག་ཆོད་ཅིག་ཟ་ཕྱིན་ཨ་འདི། ཨ་མཆོག་མ་དྲང་ཡ་ཆེད་དུ་ལས་ཡ་རྙིང་པ་ཞིག་རག་ས་ཅི་ལག་པ་ནི། ད་ལྟ་ཇེ་ཀེ་ཇེ་རག་ས། ཨ་ཡ་ད་དགུན་ཁ་ལ་སེམས་ཁྲལ་མི་འདུག་ལེ། ཨ་འདུག་སེ་ཡ་ནི་གུཌ་ནའིཊ། མ་རེད་གུཌ་ནའིཊ་མ་ར་ད་ཐེངས་གཅིག་མི་ཉན་ཐོང་ནང་མཇལ་ཡོང་། ང་ཚོ་ད་ལྟ་ཕྱི་ལོགས་བསྡད་དེ་ད་ཁོང་ཚོ་ར་ཁོང་ཚོ་ནང་ཕར་ལ་ཡོད་ད་ར་ཕར་ལ་ཕར་མཐོང་གི་འདུག་ཕར་ནི་ཁོང་ཚོ་སྙིང་རྗེ་འདི་ལ་ཐུག་ག་ལེ་ཤི། འདི་ཕྱི་ནས་ལེ་ཤི། ནམ་མཁའ་ཡིན་ལོ་ག་ཡ། ཅིང་ཀི་མིང་ཀི། ཅིང་ཀི་མིང་ཀི་པང་ཀི་ཡ་ཅ། ཅིང་ཀི་མིང་ཀི་པིང་ཀི། ཡ་ཡ་ཡ། ཅིང་ཀི་མིང་ཀི་པིང་ཀི།